བོད་ཀྱི་ས་ཁུལ་གང་ས་ལ་རྒྱ་ནག་གིས་བཙན་འཛུལ་དང་དྲག་གནོན་བྱེད་སྐབས་དེ་ལ། བོད་མི་དེ་ཚོས་ཁ་གཏད་དང་འཐབ་རྩོད་བྱེད་པའི་ཁྲོད་དུ་བོད་ཀྱི་བུད་མེད་སྙིང་སྟོབས་ཅན་མང་པོ་ཅིག་བྱུང་མྱོང་ཡོད་པ་རེད་ལ། ཨ་མ་ཨ་བདེ་ལགས་ཡིན་ན་ཁམས་ཕྱོགས་ནས་བོད་ཀྱི་བུད་མེད་འཐབ་རྩོད་པ་སྙིང་སྟོབས་ཅན་མང་པོ་གི་ཁྲོད་ཀྱི་གཅིག་ཆགས་འདུག་དེའི་རྗེས་ཨ་མ་ཨ་བདེ་ལགས་ཡིན་ན་བཙན་བྱོལ་དུ་འབྱོར་རྗེས། ཁོང་གི་ལོ་རྒྱུས་དང་མི་ཚེའི་བྱུང་བ་སོགས་རྒྱལ་སྤྱིའི་ནང་འགྲེལ་བརྗོད་བྱས་རྗེས། ཨ་མ་ཨ་བདེ་ལགས་ཡིན་ན་བོད་ཀྱི་བུད་མེད་འཐབ་རྩོད་པ་གི་ལོ་རྒྱུས་ཀྱི་མི་སྣ་ཅིག་ཆགས་ཡོད་པ་རེད། དེ་རིང་ང་ཚོས་ཨ་མ་ཨ་བདེ་ལགས་དང་མཉམ་དུ་མི་ཚེ་གི་ལོ་རྒྱུས་ཀྱི་ཁྲོད་ཀྱི་ད་དུམ་བུ་ཐུང་ཐུང་ཅིག་གི་ཐད་ལ་གཏམ་གླེང་བྱ་གི་ཡིན། ཨ་མ་ཨ་བདེ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། ཨ་མ་ཨ་བདེ་ལགས། ད་ཁམས་ཕྱོགས་ནས་སྐབས་དེ་ལ་འཐབ་རྩོད་བྱེད་དུས་སྐབས་ལ་ག་དུས་ལོ་ཡིན་ན། ང་ཚོ་ཡིན་ན་དེ་ཉིན་སྔོན་མ་ལ་ག་འདྲ་རེད་ཟེར་ན། དེ་ཉིན་ང་ཆུང་ཆུང་གི་དུས་ཚོད་ལ་ཡིན་ནོ། དེ་ཉིན་ད་ལྟ་ང་ལོ་85་རེད་ཨ། ང་མི་རྒས་རེད། ང་ཐོན་ཆེ་ཧ་གོ་རེད། དེ་ཉིན་ང་ཆུང་ཆུང་གི་དུས་ཚོད་ལ་ང་ཚོ་བོད་པ་དེ་ག་འདྲ་ཡིན་རེད་ཟེར་ན། དེ་ཉིན་བོད་རང་བཙན་གཙང་མ་རེད། དེ་ཉིན་རྒྱ་ཡོད་མ་རེད། དེ་ཉིན་ང་ཚོ་ལ་ཡིན་ན་དེ་ཉིན་བོད་པ་དེ་ག་འདྲ་རེད་ཟེར་ན་རོགས་པ་ཡོད་མཁན། དེ་ཉིན་ས་ག་ན་འགྲོ་ན་དེ་ཉིན་ངོ་མ་ཞིག་གི་རྒྱ་སྐོར་ག་ན་འགྲོ་ན་སུ་ཚིལ་ཟེར་དགོས་མ་རེད། རོགས་པ་ཡོད་རེད། མ་ཚད་གི་ན་དེ་ཉིན་ང་ཚོ་ནང་པ་རེད། རྒྱལ་བ་རིན་པོ་ཆེ་གི་མི་སེར་རེད། དེ་ཉིན་དགེ་བཤེས་དེ་རིན་པོ་ཆེ། དེ་ཉིན་ཐོན་ཆེ་རྒན་པ་དེ་ཉིན་ནང་པ་རེད། དེ་འདྲ་བདེ་སྐྱིད་འཚོ་བ་ང་འདུག་ཟེར་རེད། དེ་གི་དུས་ཚོད་ལ་ངས་གནས་འགྲོ་ནས་དབྱར་ཁ་ཡིན་ནོ་དེ་ཉིན་འབྲོག་པ་གི་དུས་ལ་འགྲོ། དེ་ཉིན་སྤོ་ཐོན་ཆེ་མེ་ཏོག་ཤིང་ནགས་མང་པོ་ཡོད། དེ་ཉིན་ངོ་མ་ཅིག་གི་ས་ཆ་སྐྱིད་པོ་རྟ་འདྲ་རྒྱུག་མེ་ཏོག་ནང་རྩེད་མོ་རྩེ། དེ་ཉིན་དགུན་ཁ་ཡིན་ནོ་དེ་ཉིན་ཡུལ་པ་ནང་གི་དེ་ཉིན་རིན་པོ་ཆེ་དང་ཐོན་ཆེ་དེ་ཉིན་རྒན་པ་མང་པོ་གནས་སྐོར་བཟོ། དེ་ཉིན་ཆེན་པོའི་བཟོ། དེ་ཉིན་ཆུ་བཟོ་ནང་པ་རེད། དེ་ཉིན་བདེ་སྐྱིད་འཚོ་བ་རོགས་པ་ཐོབ་ཡོད་གི་དུས་ཚོད་ལ། དེ་ཉིན་རྒྱ་མི་ཚོ་ཧོ་ཤི་ཁ་སླེབས་དགོས་ཟེར་རེད། དེ་ཉིན་རྒྱ་མི་ཚོ་ག་འདྲ་ཟེར་ཟེར་ན་སྐྱག་རྫུན་བཤད། ཁོ་ཚོ་ཡིན་ན་མའོ་ཙེ་ཏུང་གི་ཁྱེད་རང་ཚོ་ལ་རོགས་པ་བྱེད་མཁན་གཏོང་ཐུབ་ཡིན་ཟེར། དེ་ཉིན་ཁོ་ཚོ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་གི་དགའ་མོ་ཡོད་ཟེར། དེ་ཉིན་བོད་པ་ལ་དགའ་མོ་ཡོད། ཆོས་ལ་དགའ་མོ་ཡོད་ཟེར། ང་ཚོ་ལ་ཏང་ཡོན་མང་པོ་སྤྲད། རྒན་པ་ལ་ཏང་ཡོན་མང་པོ་སྤྲད། དེ་འདྲ་ཟེར། ཨོ་དེ་འདུག་ཚར་རེད། ཨོ་ད་འགྲིག་མི་འདུག་ཨོ་ཏཱ་ལའི་བླ་མ་གི་ཆོས་བྱེད་ཡ་དང་ནོར་འཁྲུལ་ཁང་གི་འཛམ་བུ་གླིང་ལ་ཆོས་ཡོད་མ་རེད་ཟེར། དགེ་བཤེས་རིན་པོ་ཆེ་དེ་དང་དེ་ཉིན་ལྷོ་ཕྱོགས་བཟོ་ས་ཁོ་པ་ནང་བརྩི་ཐུབ། དེ་ཉིན་ང་ཚོ་ཁམས་ཨ་མདོ་གཉིས་དེ་དེ་ཉིན་རྩོམ་པ་དགའ་མ་ཐུབ། ང་ཚོ་ནང་པ་རེད། ང་ཚོ་སྐུ་མདུན་མི་སུ་འཁོར་ས་མེད། དེ་ཉིན་ང་ཚོ་ཡིན་ན་ཁམས་ཨ་མདོ་གཉིས་དེ་གི་གསེར་གི་འབྲུ་རིགས་མང་པོ་ཟེར་ས་དེ་ལ། དེ་ཉིན་ཐོན་ཆེ་གི་དེ་ན་འདུག་དམག་སྒར་དེ་ན་རྒྱག་ང་ཚོ་གི་ལམ་ཁ་སྒོ་ཟིག་ཡིན་ཟེར། དེ་ཉིན་ལམ་ཁ་སྒོ་དེ་ལ་ང་ཚོ་བོད་པ་ལ་ཁྱེད་གྲ་སྒྲིག་ཡོད་མ་རེད། ནང་པ་རེད། ཁོ་ཚོ་གི་འདྲ་མ་རེད། ཁོ་ཚོ་གྲ་སྒྲིག་ཡོད་རེད། དེ་ཉིན་མྱི་བསད་བསད་གི་དེ་ཉིན་ནམ་མཁའ་ཉིན་གནམ་གྲུ་གི་ང་ཚོ་ཡིན་ན་དེ་ཉིན་56་ལོ་57་ལོ་58་ལོ་རེད། དངོས་གནས་དྲང་གནས་གི་ནམ་མཁའ་ཉི་མ་ལ་གནམ་གྲུ་གི་རྒྱག་གསེར་གི་འབྲུ་རིགས་མང་པོ་ལ་གོ་རིགས་ཐན་གི་ཕུ་ལ་སེར་པོ་རེད། ཁྲག་ལ་འགྱུར་རྒྱུ་ཟིག་ཐིག་ཟེར། དེ་ཉིན་ང་ཚོ་ལྷ་འགྲོ་རྒྱུ་དེ་ཡིན་ནོ། རྒྱ་མི་གི་ག་འདྲ་རེད་ཟེར་ནོ། ད་བོད་པ་དེ་ཡིན་ནོ་དེ་ཉིན་ད་རེས་ལྷ་འགྲོ་མཁན་ཚེ་དེ་ཁྱེད་འདྲ་བཟོ་ཟེར་ནོ། རིན་པོ་ཆེ་དང་དགེ་བཤེས་ང་ཚོ་ཐོན་ཆེ་དེ་དོ་ཚེ་ཁོ་ཚོ་ལ་ངོ་རྒོལ་བཟོ་ད་ཚེ་དེ་རྒྱ་ནག་ཉི་མའི་ཁྲི་དེ་ཟེར། རྒྱ་ནག་མིའི་ཁྲི་དེ་ལ་ཡིན་ནོ། དེ་ཉིན་ངོ་མ་ས་ཁུག་ཀྱོག་མི་གཅིག་གི་མི་ཐུག་ས་ཟེར་ཁྲ། དེ་ཉིན་ལྟོ་ཆས་མི་བཞེས། དེ་ཉིན་ང་ཚོ་ཡིན་ནོ་བདུག་པོ་ཁ་ཅིག་ཉོ་དེ་ལ། དེ་ཉིན་ང་ཚོ་ཡིན་ནོ་དེ་དཔེ་གོ་ན་ང་ལ། དེ་ཉིན་ང་ཚིག་རྡོག་རྡོག་མི་ཟིག་བཤད་ཡ་དུས་ཚོད་མི་འདུག་ང་ལ་ཡིན་ནོ་རོགས་པ་ནག་མོ་300་ཡོད། སྐྱེ་དམན་300་དག་ཡིན་ནོ་དེ་ཉིན་ཤི་སོ་ལ་ཕོ་ཕོ་སོང་མཁན་ལྐུགས་པ་མི་ལྡན་མཁན་དེ་འདྲ་གི་གཉིས་སོགས་ཟིག་བ་སོགས་ཡོད། དེ་དག་མི་ཚེ་ནོར་ལ་རྩ་དེ་ཉིན་སྒོ་ཕྱི་ལ་མི་བུད། དེ་ཉིན་སྐོམ་པོ་ཆགས་ལྟོགས་ཤི་སྤྲད། དེ་ཉིན་ལྷག་ཐིག་ཟེར། ང་རུ་ཡིན་ནོ་རྒྱལ་བ་རིན་པོ་ཆེ་དང་སྒྲོལ་མ་གི་སྲོག་ལྷག་ཚེ་སྔོན་མ་ལས་གི་ང་ལྷག་ཐིག་ཟེར། དེ་ཉིན་ང་དེ་དུས་ཡིན་ནོ་དེ་ང་ཤི་པོ་གི་དེ་འཚོ་ཟ་ང་བཤད་ཤེས་ཡོད་ཟེར། དེ་ཉིན་ཁོ་རང་ཚོ་ག་འདྲ་ཟེར་ཟེར་ཉི་མ་གཅིག་ལ་ཡིན་ནོ་སྒོ་ཕྱེ་ཡ་ང་ཚོ། དེ་ཉིན་ད་ང་ཚོ་ས་རྒྱུ་ངོ་ལོག་པ་ཁོ་ཚོ་ལ་དགྲ་བཟོ་མཁན་དེ་མི་ཁྲི་གཅིག་དང་སྟོང་གཉིས་སྐྱེ་དགུ་དེ་ཤི་ཚར་ཐིག་ཟེར། གད་མོ་ཤོར་དགའ་དགའ་བཟོ་དེ་ལ་ད་ཧོ་ཚོ་ལྷག་འགྲོ་མཁན་མི་ཆ་གཅིག་མི་སྲིད་མི་འགི་དེ་བོད་ཀྱི་རེད་ས་ཆ་རེད། ཡར་ཁྲིད་ལ་ཡིན་ཟེར། རེད་རེད། ཨ་མ་དེ་ལ་ད་དེའི་སྐབས་དེ་ལ་དེ་འདྲའི་གི་རྒྱ་ནག་གི་གནས་སྟངས། རྒྱ་ནག་གི་ད་ཅིག་སྤྱོད་པ་འདྲ་བོ་དང་རྣམ་འགྱུར་དེ་དེ་འདྲའི་ཆགས་དུས་སྐབས་ལ་ནི། ཁམས་ཕྱོགས་ཀྱི་སྐྱེས་པ་ཚང་མ་དམག་ལ་འགྲོ། ད་ངོ་རྒོལ་བྱས་དེ་འདྲའི་བྱས་དུས་སྐབས་ལ་བསད་དེ་འདྲའི་མང་པོ་བྱེད་དགོས་རེད། དེའི་སྐབས་དེ་ལ་ཨ་མ་ཨ་བདེ་ལྟ་བུ་གི་ད་བོད་པ་གི་བུད་མེད་དེ་ཚོ་གི་ག་འདྲ་བྱས་ཡིན་ན། ང་ཚོ་སྐྱེ་དམན་ཚོ་གི་ཡིན་ནོ་དེ་ཉིན་མི་བསད་ཟེར་མ་རེད། ང་ཚོ་སྐྱེ་དམན་གི་མི་བསད་རྒྱུ་ག་ཡོད། ང་ཚོ་ཡིན་ནོ་ག་འདྲ་བྱས་ཟིག་ཟེར་ན་ཁྱོ་ག་ཚོ་གི་ཡིན་ན་ལ་ཁ་ལ་ཁོ་ཚོ་གི་ས་སྒོ་འདུག་དེ་ང་ཚོ་ལས་སྐྱེ་ཡ་དང་། ལྟོ་ཆས་སྐྱེལ་ཡ་དེ་དེ་མི་སྲིད། དེ་ནི་ང་ཚོ་གི་དེ་ནི་སྐྱེ་དམན་ཚེ་ཀ་ཀོ་ཟི་མ་ཟི་དོ། དེ་ནི་སྐྱེ་དམན་ཐོན་ཆེ་ཟི་འབའ་ལས་ཐོག་སོ་སོ་སྡེ་དགེ་འབྲི་ཆུ་རྨ་ཆུ་མགོ་ལོག་གསེར་རྟ་སོ་སོ། ང་ཚོ་ཁོ་ཨ་མདོ་གཉིས་ཀྱི་སྐྱེ་དམན་ཚེ་དེ་དེ་ནི་ངོ་ལོག་པ་རྒྱ་འདྲེ་ཡ་འགི་ཟེར། དེ་ནི་ང་ཚོ་བཙོན་ཁང་ནང་ཁྲིད་འགྲོ་རེད་ཟེར། རེད། ཨ་མ་དེ་ལ་ད་དེའི་སྐབས་ལ་ང་ཚོ་ད་ད་ལྟ་གློག་བརྙན་དང་དེ་འདྲའི་ལྟ་དུས་སྐབས་ལ་བུད་མེད་དེ་ཚོ་གི་དམག་གི་ཕྱོགས་ལ་ད་གོ་མཚོན་སྐྱེལ་ཡ་དང་། ད་ཅིག་ཁ་ལག་དང་ཟ་མ་དང་དེ་འདྲའི་ཕར་སྐྱེལ་གི་འགྲོ་ཡ་དང་དེ་འདྲའི་སྒང་ལ་ད་ལས་ཀ་དཔེ་ཉེན་ཁ་ཆེན་པོ་དེ་འདྲའི་མཐོང་ཡ་ཡོད་རེད། ད་དེའི་སྐབས་དེ་ལ་ང་ཚོ་བོད་པ་གི་གནས་སྟངས་ཡ་ད་ག་རང་ཆགས་བསྡད་ཡོད་རེད། བུད་མེད་དེ་ཚོ་གི་ད་དམག་རྒྱག་བསྡད་མཁན་གི་སྐྱེས་པ་དེ་ཚོ་ལ་ཕར་བཟའ་བཅའ་དང་ཨ་ནི་ལན་སྐྱེལ་ཡ་དང་དེ་འདྲའི་ཕར་འགྲོ་དུས་སྐབས་ལ་ལས་ཀ་དེ་དཔེ་ཉེན་ཁ་ཚ་བོ་ཅིག་ཆགས་བསྡད་ཡོད་རེད། ཨ་མ་དེ་ལ་དེའི་སྐབས་དེ་ལ་བུད་མེད་དེ་ཚོ་ཅིག་ཞེད་སྣང་དང་དེ་འདྲའི་ཡོང་གི་ཡོད་ན། ཨ་མ་དེ་ལ་ཁྱོད་རང་ག་འདྲ་བྱས་སོང་། དེའི་སྐབས་དེ་ལ་ཞེད་སྣང་དེ་འདྲའི་ཡོང་གི་འདུག་ཞེད་སྣང་འདུག་དེ་ནི་ང་ལོ་27་རེད་ཟེར། དེ་ནི་དེ་གི་དུས་ཚོད་ཡིན་ནོ་ང་ཚོ་སྐུ་མདུན་ལ་ཡིན་ནོ་དེ་ནི་དེ་འདྲ་གི་དགྲ་བཟོ་རིན་པོ་ཆེ་དགེ་བཤེས་དེ་དེ་བཙོན་ཁང་ནང་བཅུག་དེ་འདྲ་བཟོ་དེ་ཤི་འགྲོ་ནོ་འདྲ་ཟེར་ཡ་སོ། དེ་ནི་དགའ་ཐག་ཆོད་ངོ་མ་ཅིག་གི་ཤི་ནི་ཆེན་ཕོ་ཚད་མིན་གི། དེ་ནི་ང་ཚོ་ཡིན་ནོ་ང་རུ་ཡིན་ནོ་ཨ་འདྲ་ངན་པ་བཟོ་ཟེར་དེ་སྐྱེ་དམན་ཚེ་ལ་འདི་འདྲ་དགོས་འདི་འདྲ་དགོས་ཟེར། དེ་ནི་ཧོ་གཙོ་བོ་བཟང་ཁྱེད་དེ་རེད་ཟེར། དེ་ནི་ང་ལ་ཡིན་ནོ་དེ་ནི་ད་ང་བཤད་ཁུག་མིན་གི་མི་སྲིད། དེ་ནི་ང་ཚོ་སྐྱེ་དམན་ཚོ་གི་དེ་འདྲ་ལས་ཟེར་རེད་ཟེར། དེ་ནི་སྐྱེ་དམན་ཚོ་གཉིས་རྒྱལ། དེ་ནི་ཐོན་ཆེ་ཤི་འགྲོ། དེ་ནི་ང་ཚོ་ཡིན་ནོ་ད་བས་ལྷ་འགྲོ་མཁན་དང་དེ་ནི་ཡང་ལ་ཡིན་ནོ་དེ་ནི་ད་མི་ཉག་ར་ང་ཁ་ཟེར་ས་དེ་ལ་ཡར་ཁྲིད་དེ་བོད་པ་གི་ས་ཆ་རེད། དེ་ནི་ང་ཚོ་དེ་ནི་དེ་ན་ནི་ང་ཚོ་ཤི་དམྱལ་བ་འདྲེ་དེ་ནི་ངོ་མ་རོགས་མེད། དེ་ནི་ལྟོ་ཆས་མི་ཤེས། དེའི་སྐབས་དེ་ལ་ཁྱོད་བཙོན་ཁང་ལ་ཕར་ཁྱེར་ནས་འགྲོ་སོང་གསུང་གི་འདུག་བུད་མེད་གཞན་པ་བཙོན་ཁང་ལ་བཅུག་ཡོང་མཁན་ཨེ་ཡོད་གི། ཨོ་ཡོད་མི་ཡོད་དེ་སྐྱེ་དམན་ཚོ་གི་ཆི་འདྲ་བཟོ་དུ་ཟེར་ན། སྐྱེ་དམན་ཤེས་མཁན་དེ་གི་རྒྱལ་བ་རིན་པོ་ཆེ་དང་དཀོན་མཆོག་ལ་འབོད་སྐུལ་བྱས་ཏེ་རྒྱལ་བ་སྐྱེ་དམན་ཤེས་མཁན་དེ་གི་བུ་རྒྱུད་རྩེ་ལ་འབོད། དེ་ནི་ངོ་མ་ང་ཚོ་ལ་སྡུག་པོ་འདི་འདྲ་མྱོང་ཤེས་ཟེར། ང་ཅོག་ཅོག་ཟ་འདུག་ནི་མི་སྲིད། སྒོ་དང་སྒོ་ལྕགས་ཕར་རྒྱག་དེ་ནི་ང་ཚོ་སྐྱེ་དམན་དེ་དང་ནོར་བརྩི། སྐྱེ་དམན་50་60་རེ་ཁོག་པ་རེ་རེ་ཆུ་བོ་ཚོ་ནོར་ཕུ་ལ་བརྩི། དེ་ནི་སོ་སོ་གི་ནང་དེ་ནི་ངོ་མ་ཅིག་གི་སྐྱེན་པ་གཏོང་ས་དང་བཙོག་པ་གཏོང་ས་དང་བ་ལུ་བ་དྲི་རེ་བ་ལྟ་འདྲ་གི་དྲི་མ་ཁ་བ་རེ། དེ་ནི་ལྟོ་ཆས་མི་ཤེས་བ་རེ། དེ་ནི་སྐྱེ་དམན་ཚོ་དེ་ཧ་གོ་ང་ཚོ་ཐོན་ཆེ། དེ་ནི་ཁོག་པ་གི་ནོར་བརྩི་བ་རེ། དེ་ནི་འགྲོ་ས་མེད་རེད། དེའི་སྐབས་དེ་ལ་བཙོན་ཁང་ནང་ལ་བུད་མེད་མང་པོ་ཡོད་དུས་སྐབས་ལ་བུད་མེད་དེ་ཚོ་ལོ་ག་ཚོད་ག་ཚོད་རེད་འདུག་ཨ་མ་དེ་དེའི་སྐབས་དེ་ལ་ལོ་ཆུང་ཆུང་རེད་འདུག་ལོ་28་རེད་འདུག་བཙོན་ཁང་ནང་གི་བུད་མེད་གཞན་པ་དེ་ཚོ་ལོ་ག་འདྲ་ག་འདྲ་རེད་འདུག་ལོ་50་60་། ཨོ་དེ་འདྲ་བདག་པོ་འགི། དེ་ནི་ང་དེ་ཆུང་ཤོས་དེ་རེད། དེ་དུས་ལོ་27་རེད། དེ་ནི་20་འདྲ་འདྲ་དང་དེ་ནི་ད་དེ་འདྲ་གི་ཡར་ལ་མི་ལོ། དེ་ནི་ཆུ་བོ་ལོ་20། དེ་ནི་60་70་དེ་70་མང་གི་60་དང་50་60་དེ་ནི་ཁོ་རང་ཚོ་གི་བུ་ཚ་གི་ཁོ་ཚོ་ལ་ངོ་རྒོལ་བཟོས་ཤོག་ཟེར། དེ་ནི་དེ་ཁྲིད་གི་རེད། དེ་གཉིས་ཀྱི་སྐྱེ་དམན་ཚོ་གི་ངོ་མ་ཅིག་གི་དེ་ང་ཅོག་ཅོག་ཟ་ལྷུང་གི་ལྷུང་གི་སྐད་དུ་ཟ་འདུག་ཟེར་རེད། ཕོ་བ་ལྟོ་ཆས་ཅན་ནི་ལྟོ་ཤི་སྤྲད་དེ་ཤི་དེ་ལྟོ་ཆས་མི་ཤེས། དེ་ནི་འཛམ་བུ་གླིང་ལ་ལྟོ་ཆས་མི་ཤེས་ལྟོ་ཤི་སྤྲད་མཁན་ང་ཚོ་མི་ཚོ་སུ་ཡོད། ང་ཚོ་བོད་པ་གི་སྡུག་བསྔལ་དང་དངོས་གནས་དྲང་གནས་གི་ད་ད་ལྟ་ཡིན་ནོ་དེ་དང་། དེ་ནི་མ་ཟད་དེ་མ་ཟད་གཏོང་རྒྱུ་དང་དེ་ཚེ་གཏོང་རྒྱུ་ང་མི་ཚེ་ཉེས་གསོག་རྒྱག་དེ་ནི་ལོ་ཆུང་ཆུང་ཚེ་ཆི་འདྲ་ཤི་ཤིང་གི་ང་ཚོ་བོད་པ་ལ་སྡུག་པོ་དེ་འདྲ་གི་རྒྱུ་དེ་འཛམ་བུ་གླིང་ལ་མ་ལྟ་མཁན་ཟིག་གི་ཤི་བ་རེད་ལ། འཛམ་བུ་གླིང་གི་ཡིན་ནོ་དེ་ནི་རོགས་པ་བཟོ་རོགས་ཟེར། དེ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་གི་བོད་ལ་རོགས་གོ་བལྟས་གི་བདེན་པ་གི་མགོ་ནི་ཤི་ཤི་བ་རེད་ཟེར། རེད་རེད། ཨ་མ་དེ་ལ་ད་དེའི་སྐབས་དེ་ལ་ཨ་མ་དེ་ལ་ནང་བཞིན་གྱི་ཁམས་ཕྱོགས་བུད་མེད་མང་པོ་ཅིག་འཐབ་རྩོད་ཀྱི་ཁྲོད་ལ་ཞུགས་བྱས་ལོ་རྒྱུས་ཀྱི་ནང་ལ་ད་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རྒྱུ་གི་བུད་མེད་སྙིང་སྟོབས་ཅན་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ད་ཨ་མ་དེ་ལ་ཁྱོད་ཚོ་གོ་མཚོན་ཕར་སྐྱེལ་གི་འགྲོ་མཁན་དང་ད་དམག་མི་དེ་ཚོ་ལ་ཕར་ཅིག་རོགས་པ་བྱེད་ཡ་ད་དེའི་བར་གི་ཅིག་བུད་མེད་ག་འདྲས་ཡོད་ན་ཕར་ཚུར་གྲོས་བྱས་བྱས། ཨོ་ང་ཚོ་འདི་འདྲས་བྱེད་དགོས་ལབ་ནས་ཕར་ཡ་ཕ་གིར་འགྲོ་ནས་རོགས་པ་བྱེད་ཀྱི་ཡོད་ན། སོ་སོ་སོ་སོའི་སྒེར་གྱི་སྒང་ནས་སོ་སོའི་སྐྱེས་པ་དེ་ཚོ་ལ་ཕར་རོགས་པ་བྱེད་ཀྱི་འགྲོ་གི་ཡོད་ན། དེ་ནས་དེ་གི་ནང་ལ་དམག་གི་ནང་ལ་ཡིན་ནོ། དེ་ནས་ཡག་བཙོག་གཉིས་དེ་འགི། ད་ལས་ཁོ་ཚོ་འགོ་ཁྲིད་ཧ་མི་གོ་ས་ང་ཚོ་ལ་ཡག་པོ་བཟོ་མཁན་ཡང་འགི། དེ་ནས་མ་ཡིས་ང་ཚོ་བཙོན་ཁང་ནང་ལ་དེ་ནས་རྒྱ་ལ་རྒྱ་མི་ལ་སྡུག་པོ་བཟོས་ཟེར། གུང་ཁྲན་ཏང་གི་འགྲོ་ལུགས་དང་རྒྱ་སྐོར་ཕར་ལ་བསད། དེ་ནས་མི་བསད་དགོ་དམག་མི་བཟོ་ཆུ་ཕོག་ཚད་དུ་ཕར་ལ་བསད་རྒྱུ་དེ་ཁོ་ཚོ་གི་འགྲོ་ལུགས་རེད། ཐོན་སྐྱེད་བསད་དེ་འདྲ་གི་ཤུལ་རེད། དེ་ནས་ད་ལྟ་གི་ཡིན་ན་དེ་ནས་ང་ཚོ་དེ་ནས་ཐོན་སྐྱེད་གི་དེ་ནས་ག་འདྲ་བཟོ་དེ་ཟེར་ན། དེ་ནས་དངོས་གནས་དྲང་གནས་གི་དེ་ནས་དངོས་གནས་ད་དེ་འདྲ་གི་ཕོ་ཤ་རེ་ང་ཚོ་ལ་དེ་ལ་ལྕགས་ཟིག་ཡོད་ནོ། ཤི་རྒྱུ་ལ་དགའ་གི་མི་སྐྲག་ཏུ་དེ་ནས་ཁ་གཏད་ལོ་ཁོ་ཚོ་ལ་དེ་བཟོ་དོ། དེ་ང་ཚོ་སྐྱེ་དམན་དེ་ལ་ཐ་ཤལ་མི་འགའ་ང་ཚོ་ཐོན་སྐྱེད་དེ་ནས་ངོ་མ་ཅིག་གི་ཁོག་པ་ནང་ཕར་ལ་བཙལ། དེ་ལྟོ་ཆས་མི་ཤེས་སྐོམ་པོ་ཆེ་བ་དེ་འདྲ་ཁི་ང་ལ་རོགས་པ་བྱེད་མེད་སོ་རྒྱ་དང་ང་བསྡད་ཨ། ཞི་མི་ཚོ་ལྷག་མ་དེ་དེ་འདྲ་ཟིག་བསད་ཐིག་ཟེར། སྐྱེ་དམན་300་གི་ནང་གི་སྐྱེ་དམན་བཞི་མ་ཞིག་ལྷག་མེད་རྒྱུ་དེ་ཚང་མ་ཨ་མ་ཨ་བདེ་ལགས་མཉམ་དུ་ཨ་ནི་བོད་པ་གི་དམག་མི་དེ་ཚོ་ལ་ད་ཕར་རོགས་པ་བྱེད་མཁན་ད་འཐབ་རྩོད་གི་ནང་ལ་ཞུགས་མཁན་དེ་ཚོ་རེད་བ། ད་ལྟ་བོད་ལ་སྐྱེ་དམན་གསུམ་ཡོད་ཟེར། ད་ལྷག་ཡོད་ང་ཧ་མི་གོ་ད་ང་རྡ་རམ་ས་ལའི་ལོ་23་རེད་དེ། དེ་ཉིད་དེ་དུ་མི་ཚོ་དེ་ཉིད་ང་ཡི་ཆོས་ཀྱི་མེད་དེ་ཉིད་ང་ད་ལོ་85་རེད་ཤིང་གི་ད་ཁོ་ཚོ་ཡོད་མི་ཤེས། དེ་འདྲ་བཟོ་དེ་ལ་དེ་ཉིད་ངས་ནས་གྲོང་ནས་གི་ང་གི་ཡིན་ནོ་དེ་ཉིད་ཤི་པོ་ཟེར་གི་མཚོ་ཟེར་ང་བཤད་ཤེས་འོ། ང་འཛམ་བུ་གླིང་ལ་རེ་ཡ་ཆེ་བོ་ཟེར་ནོ། བདེན་པ་དེ་ལ་རྒྱབ་སྐྱོར་བཟོ་རོགས། རྒྱ་མི་གི་སྐྱག་རྫུན་བཤད་རྒྱུ་དེ་ལ་མ་བལྟས་ཟེར། ང་གནས་རི་རྒྱལ་མཚན་སྒོ་རྩ་འགྲོ་ང་ཟས་བཅད་ངོ་རྒོལ་བཟོ་ཤི་ཅིག་སོགས་དང་ཁོ་ཚོ་ང་ཁྲིད་རོགས་མི་བཟོ་དང་། བོད་ནང་སྤྱི་ལ་ཨ་ནི་ངོ་རྒོལ་བྱས་བྱས་ད་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། རང་ལུས་མེར་སྲེག་ལ་སོགས་པ་གི། དེ་མ་ཟད་ཁམས་ཕྱོགས་དང་ཨ་ནི་ཨ་མ་ཨ་བདེ་ལགས་གི་ཕ་ཡུལ་དུ་བ་ཡིན་ན་ཡང་ངོ་རྒོལ་ད་དེ་འདྲའི་མང་པོ་ཅིག་བྱུང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ད་ཨ་མ་ཨ་བདེ་ལགས་ལ་ད་ཚོར་བ་ལབ་ན་འདྲ། སྔོན་མ་གི་སྐབས་དེ་གི་ད་སྔོན་མ་སྔོན་མ་58 59་ལོ་ལ་སྐབས་དེ་ལ་མྱངས་ཡ་དེ་ཚོ་ཡང་བསྐྱར་དྲན་པ་སད་ཡོང་གི་ཡོད་རྒྱུ་རེད་བ། དེ་ནས་ཕར་ངུ་ཀྱོག་ཀྱོག་བཟང་ང་གི་དེ་འདི་ད་ལྟ་ང་ཚེ་མི་ལོ་ནང་ལ་ང་ཉུལ་དུ་སྐྱེ་དམན་ཚོ་གི་སྡུག་བསྔལ་དེ་ངོ་མ་ཅིག་གི་འཛམ་བུ་གླིང་ལ་མ་ལྟ་མཁན་རེད། སྐོམ་པོ་ཆེ་ཤི་གི་ནི་ཤི་མི་ཐུབ་ད། དེ་ལྷོ་གི་ཨ་བྲེ་ཟེར་དེ་ཆ་དེ་ནི་དེ་འདྲ་སྡུག་པོ་བཟང་ང་ཤི་འགྲོ་རྒྱུ། ང་ད་ལྟ་ཚེ་མི་ལོ་ནང་ལ་མི་ལ་ཉི་ཚ་རེད། ད་སྐྱོ་སྐྱོ་ཉུལ་རེད། དེ་ནི་ང་ད་ལྟ་ཡིན་ནོ་དེ་ནི་ངོ་མ་ཅིག་གི་མེ་བསད་དེ་གི་སྡུག་པོ་བཟོ་རྒྱུ་གི་སྡུག་བསྔལ་དེ་ང་བཤད་རྒྱུ་རོགས་ནི་ང་པ་བསམ་པ་དགའ། ང་ཧོ་ཚོ་ཐུགས་རྗེ་ཆེ། འཛམ་བུ་གླིང་ལ་ཆ་སྒྲོག་བཟོ་རོགས། ང་རྒྱ་མི་ཁུ་ཚོ་རྒྱོ་དེ་ངེས་ནས་གྲོ་ནས་གི་ང་ཚོ་ཝ་ཤིང་འགྲོ་ལ་ང་ཚོ་རྒྱ་མི་རྒྱོ་ཁ་བརྡ་བཟོ་དེ་ནི་རྒྱ་མི་རྒྱོ་སྙོམས་པོ་བཤད་དེ་ལ། ང་ཚོ་ཐོན་ཆེ་ཉི་མ་རྩིས་ལ་ངི་ཟི་ཡིན། དེ་ནི་དེ་འདྲ་རྒྱ་མི་ཁུ་ཚོ་ལ་སྡུག་པོ་ཟི་འོ་རེད། རྒྱ་མི་རིགས་ལ་འོ་ཡ་དེ་ནི་རྒྱ་མི་རིགས་ཁུ་ཚོ་ག་ད་ཧ་གོ་གུང་ཁྲན་དམར་པོ་ཚོ་རེད་སྡུག་པོ་བཟོ་མཁན། ང་ཚོ་ཡིན་ན་བོད་རིགས་དེ་ངོ་མ་རྩ་མེད་གཏོང་སོང་ན་གཏོང་ཐུབ་མ་རེད། ང་ཚོ་ལོ་ཆུང་ཆུང་དེ་ནི་ཐོན་ཆེ་གི་དེ་ནི་དེ་རེད། གཟུགས་པོ་ཐོན་ཆེ་ཉེ་ས་རྒྱག་ད་ས་ཆེ་འདྲ་ཤི་ཤོར་རེད། ལོ་99་ཙེ་ཤི་ཚར་ཐི་ཡ། ད་དེ་ཡིན་ནོ་དེ་ནི་ཨ་རི་ཐུ་ཨ་རི་ཐུ་དེ་ནི་འཛམ་བུ་གླིང་གི་དེ་ནི་ཧ་འོ་གོ་སོ། ང་ཚོ་བོད་པ་གི་ནི་འཛམ་བུ་གླིང་ལ་མ་ལྟ་མཁན་ཚོ་དེ་ནི་དེ་འདྲ་ལོ་ཆུང་ཆུང་ཙེ་གི་བཟོ་ཤོར་རེད། བུ་དཔའ་བོ་དཔའ་མོ་ཙེ་གི་དེ་ནི་དེ་འདྲ་བཟོ་ཤོར་རེད། དེ་ཡིན་ནོ་དེ་ནི་ང་རུ་གི་བསམ་པ་ལ་ག་འདྲ་བྲིས་ཟེར་ནི་ད་ཡིན་ནོ། གནས་འདྲི་རྒྱ་མཚོ་གཙོ་བོ་བྱས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་དེ་གི་ང་ཚོ་བོད་པ་དེ་ལ་རོགས་པ་དེ་བྱེད་རོགས་ཟེར་ལི་རྒྱ་མི་གི་དེ་ནི་མགོ་སྐོར། དེ་ནི་ངོ་མ་བྱེད་གི་ང་ཚོ་ནོར་བུ་གང་ག་ཁོ་ཚོ་གི་དེ་ནི་ལག་ལེན་སྤྲད། དེ་ནི་དཔེ་ཆ་གི་མགོ་མ་སྐོར། དཔེ་ཆ་ལ་མ་འཁོར། མི་དེ་བདེན་པ་དེ་ག་འདི་རེད་གི། སྐྱག་རྫུན་བཤད་མཁན་དེ་ག་འདི་རེད་གི། ཡིན་ཡ་ཟིག་བཤད་རོགས་ཟེར། ང་ཡིན་ནོ་དེ་ནི་མ་གི་མ་ཤི་ཁུལ་ང་གི་དེ་འདྲ་ཆ་གྲོགས་གཏོང་ལི་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་གི་ང་ཚོ་གི་རྒྱ་མི་ལ་ཧོ་ཚོ་དེ་ནི་རྒྱ་མི་རིགས་ལ་ཁོང་ཁྲོ་མ་ཟ་ཨ། ཨོ་ཡ་དེ་ནི་རྒྱ་མི་རིགས་ལ་རོགས་གོ་གི་རེད། བོད་རང་བཙན་གཙང་མ་ལེན་ན་རྒྱ་མི་རིགས་ཡ་ཤི་འགྲོ་རེད། བོད་པ་ཡ་ཤི་འགྲོ་རེད། འཛམ་བུ་གླིང་ལ་གནས་ཤིག་རེད། ང་ཚོ་ཕམ་ཁ་ཁ་རང་བཙན་གཙང་མ་རེད་དོ། དབུ་མའི་ལམ་ལེན་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་དེ་འདྲ་གི་སྙིང་རྗེ་ད་འཛམ་བུ་གླིང་ལ་ཆོས་འཁོར་བསྐོར་ཤོག་རེད། ད་རུ་ཁ་བྲལ་རིང་ལུགས་ཏཱ་ལའི་ཁ་བྲལ་རིང་ལུགས་མི་སྲིད་ཁ་ནང་དོ་ཉི་ཧི་ལ་མ་རེད། དེ་ཁྱེད་དང་འདྲ་ཚོན་གྱི་ཧ་གོ་ད། དེ་ནས་ད་ཨ་མ་དེ་ལ་བཙོན་ཁང་ནང་གི་དཀའ་ལས་དེ་འདྲའི་མང་པོ་ཅིག་མྱངས། ད་དེ་འདྲའི་བྱས་ཡོང་དུས་སྐབས་ལ་ཨ་མ་དེ་ལ་གི་དཀའ་ངལ་དེ་ཚོ་སོ་སོ་གི་གཟུགས་པོ་དང་སེམས་གི་མྱངས་དུས་སྐབས་དེ་ལ་ཨ་ལས་ད་ངའི་གཟུགས་པོ་དང་སེམས་གི་མྱངས་དགོས་ཡ་གི་དཀའ་ངལ་འདི་ཚོ་གི་ཆེད་དུ་ཅིག་བྱས་ཡོད་ཨ་བསམ་ཡ་གི་སྤོབས་པ་དེ་འདྲའི་དང་ཨ་ནི་དེའི་སྐབས་དེ་ལ་དེ་འདྲའི་གི་ཚོར་བ་བྱུང་སོང་ཡ། དཀའ་ལས་དེ་མྱངས་གི་བསྡད་དུས་སྐབས་ལ། ད་ལྟ་ང་གི་གཟུགས་པོ་དེ་ལ་ཤེད་ཡོད། རྐང་ལག་མི་བདེ། ཡིད་པ་མ་ཁུར་འགྲོ་མི་ཐུབ་དུ། མི་བརྩི་གི་མི་བརྩི་འཐུ་གི་མི་འདུག་མི་ཁྱི་ཏོག་ཏོག་གཉིས་གཉིས་མི་རིག་མཁན། རྒྱ་མི་ཚོ་གི་དེ་ནི་སྡུག་ནད་རྒྱག་ཨ་མཆོག་བརྩི་མི་བརྩི་མེད། དེ་ནི་དཔེ་བཞག་ནི་དེ་འདྲ་རེད། བུ་མོ་ངོ་མ་གི་རྒྱ་མི་ཚོ་གི་ལས་རྒྱུ་དེ་ན་ལྟ་ས་རིག་ས་ཉིན་ལྟར་གཏོང་རྒྱུ་གི་མ་འགྲོ་ཟེར་དུ་ང་ཕྱི་རྒྱལ་ཟེར་བལྟས་ཤོག་ཕུལ་ཧ་ལས་འགྲོ། མི་ཁྱི་གཏོང་མཁན་ཀྱོག་ཀྱོག་རེད། དེ་འདྲ་གི་རྒྱ་མི་གི་སྡུག་པོ་སྐྱེ་དམན་ཚོ་ལ་དེ་འདྲ་བཟོ་ཟེར། དེ་ང་ཚོ་སྐྱེ་དམན་ལ་འདི་འདྲ་མི་འདྲ་གཉིས་དེ་ལས་ད་ང་བཤད་རྒྱུ་མི་འགོ་མི་སྲིད། དེ་གཉིས་དེ་འདྲ་བཟོ་རེད། དེ་གཉིས་ད་སང་གི་བསྡད་གི་ནོ་ཡོད་རེད། དེ་གཉིས་དེ་འདྲ་ད་གཟུགས་པོ་ཤེས་རོགས་མ་རེད། ཡིད་པ་དེ་ཁ་ང་ད་ལྟ་འགྲོ་ཤོག་མི་སྲིད། ང་འགྲོ་མྱོང་མི་འགི་གཉིས་ཀ་མི་རིག་དེ་དེ་གཉིས་ད་ཤེས་རོགས་མ་རེད་ཚ་བུ་མོ། ལགས་སོ། ཨ་མ་ཨ་བདེ་ལགས། ད་དེ་རིང་ང་ཚོའི་དྲ་བརྙན་གླེང་མོལ་གྱི་ལས་རིམ་གྱི་ནང་དུ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་པའི་རྐྱེན་གྱིས་ཨ་མ་ཨ་བདེ་ལགས་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་ད་དུམ་བུ་ཐུང་ཐུང་ཅིག་ལ་མ་གཏོགས་ང་ཚོས་གསན་རྒྱུ་རག་མ་སོང་། ཡིན་ན་ཡང་ད་རྒྱ་ནག་གི་ཁམས་ཕྱོགས་སུ་བཙན་འཛུལ་བྱེད་སྐབས་སུ་བོད་ཀྱི་བུད་མེད་སྙིང་སྟོབས་ཅན་མང་པོ་ཡོད་པའི་ཁྲོད་ཀྱི་ད་ཨ་མ་ཨ་བདེ་ལགས་ཀྱི་ལོ་རྒྱུས་དུམ་བུ་འདི་ལ་ང་ཚོ་ངོ་སྤྲོད་གནང་བ་ལ་ཨ་མ་ཨ་བདེ་ལགས་བཀའ་དྲིན་ཆེ་ཞུ་གི་ཡིན། ཁོ་ཚོ་ཨ་འདྲ་དྲ་དྲི་ལས་བཟོ། ང་ཚོ་བོད་ཕྱི་ནང་གཉིས་ཀྱི་དེ་ཉིད་མདོ་རྩ་གཅིག་ལ་སྒྲིལ། མདོ་རྩ་གཅིག་ལ་སྒྲིལ་རྒྱུ་དེ་གལ་ཆེན་པོ་རེད། ང་ཚོ་ཡིན་ནོ་དེ་ཉིད་བོད་ཕྱི་ནང་གཉིས་དེ་མདོ་རྩ་གཅིག་ལ་སྒྲིལ། བོད་གཉིས་དམག་བསད་དོ་ཉེས་བསགས་རྒྱག་ང་ཚོ་ཨ་ན་གཉིས་དེ་ཉིད་མདོ་རྩ་གཅིག་ལ་སྒྲིལ། ང་དཔེར་ན་ལོ་ཆུང་ཆུང་དེ་ཉིད་ཨ་འདྲ་གི་དེ་ཉིད་དེ། གཞོན་ནུ་གཙོ་བོ་བྱས་པའི་སློབ་ཕྲུག་བུད་མེད་ཚོགས་པ། ཚོགས་པ་ཐམས་ཅད་དུ་ང་བུ་རྒྱུད་འདྲ་འདྲ་ཡིན། ང་ཚོ་མ་འོངས་པ་ལ་ང་ཚོ་ཁ་ཁ་རོགས་གི་སྨོན་ལམ་ཡོད་ཨ། ཐུགས་རྗེ་ཆེ་གནང་ཨ་མ་ཨ་བདེ་ལགས། ང་ཚོ་དྲ་བརྙན་གླེང་མོལ་ལས་རིམ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།